དབྱར་རྩོམ་བགྲོ་གླེང་གི་མཛད་རིམ་འདི་ལ་བྱོན་པ་ལེགས། རྩོམ་འདི་བརྩོན་འགྲུས་ཀྱི་སྐོར་ལ་ཆགས་ཀྱི་ཡོད་རེད། དེ་ཡང་སྤྱི་ལྡོག་ནས་བཤད་སོང་བ་ཡིན་ན། དེ་ལ་ཡང་སྤྲོ་བ་སྐྱེ་བའི་ཆེད་དུ་དང་པོ་ཕན་ཡོན་བཤད་ན། བརྩོན་འགྲུས་ཟེར་བ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་གང་བྱས་ནས་ཟེར་ན། སྔོན་བྱོན་གྱི་སྐྱེས་བུ་མང་པོ་ཞིག་གིས་ལས་ཀ་གང་འདྲ་ཞིག་བསྒྲུབས་ན་ཡང་ལག་ཆ་འདྲ་བོ་དེ་བརྩོན་འགྲུས་ཆགས་ཀྱི་ཡོད་རེད། མ་ཟད། འབྲུག་པ་ཀུན་ལེགས་ཀྱིས་སངས་རྒྱས་ཀྱི་སྐུ་འདྲ་ཞིག་གི་མདུན་ལ་ག་རེ་གསུངས་རེད་ཞུས་པ་ཡིན་ན། སྔོན་ཆད་ཁྱེད་དང་ང་གཉིས་འདྲ་ན་ཡང་། ཁྱེད་ནི་བརྩོན་འགྲུས་དབང་གིས་མངོན་སངས་རྒྱས། ང་ནི་ལེ་ལོ་ཆེ་བས་འཁོར་བར་འཁྱམས། དེ་ཡི་ཕྱིར་བདག་གིས་ཁྱེད་ལ་ཕྱག་གསུམ་འཚལ་ཞེས་གསུངས་པ་རེད། དེ་ཡིན་དུས་ང་ཚོས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་ན། ལེ་ལོ་སྤངས་ནས་དགེ་བ་ལ་སྤྲོ་བར་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ངས་འདི་ནང་ལ་གཙོ་བོ་དེང་སང་སྡུག་རུས་དང་བརྩོན་འགྲུས་ལ་མི་མང་པོ་ཡིས་ནོར་གྱི་ཡོད་དུས་དེ་གཉིས་ལ་འོག་ཏུ་ཁྱད་པར་ཕྱེ་ཡོད་རེད། མ་ཚད་ང་ཚོས་སྤོ་ལོ་རྩེ་ཡ་ལ་སོགས་པ་བྱ་བ་ངན་པ་ལ་འབད་རྩོལ་བྱས་དེ་ལ་བརྩོན་འགྲུས་རེད་བསམ་གྱི་ཡོད་རེད། དེ་ལ་ངས་བྱ་བ་ངན་ཞེན་གྱི་ལེ་ལོ་ཆགས་ཀྱི་ཡོད་རེད་ཟེར་ནས་གསལ་བཤད་བྱས་ཡོད། ཨ་ནི། གཞན་ཡང་ང་ཚོས་བརྩོན་འགྲུས་བྱེད་སྟངས་ལ། དཔའ་ཞུམ་པ་མེད་པར་སྙིང་སྟོབས་ཆེན་པོ་བྱེད་དགོས་པ་ལ་གོ་ཆ་ཡི་བརྩོན་འགྲུས་ཟེར་ནས་བསྟན་ཡོད་རེད། ཨ་ནི། དམག་མི་དེ་ཚོ་དང་གོ་ཆ་དེ་གྱོན་ནས་དམག་རྒྱབ་ས་ལ་སླེབས་དགོས་པ་ནང་བཞིན་ང་ཚོ་ཡང་སྙིང་སྟོབས་རྐྱང་པ་གིས་འགྲིག་གི་མེད་པར། ལས་ཀ་གི་དངོས་གཞི་ལ་སྦྱོར་དགོས་པ་ལ་སྦྱོར་བའི་བརྩོན་འགྲུས་བསྟན་ཡོད་རེད། ཨ་ནི་དམག་མི་དེ་ཚོས་ཡང་རྒྱལ་ཁ་མ་ཐོབ་ཀྱི་བར་དུ་ཡར་དམག་རྒྱབ་ཀྱི་ཡོད་པ་ནང་བཞིན་ང་ཚོ་ཡང་དམིགས་ཡུལ་མ་འགྲུབ་ཀྱི་བར་དུ་བརྩོན་འགྲུས་བྱེད་དགོས་པ་ལ་ཆོག་པར་མི་འཛིན་པའི་བརྩོན་འགྲུས་ཟེར་ནས་བསྟན་ཡོད་རེད། བརྩོན་འགྲུས་ཀྱི་ཕན་ཡོན་བཤད་པའི་སྐབས་རེད་འདུག་ནི། དེ་འདྲ་བོ་བརྩོན་འགྲུས་ཡོད་ན་ནི་ང་ཚོ་ཉན་རང་གི་གོ་འཕང་ཐོབ་ཀྱི་རེད་ལབ་ཡོད་རེད་ར། ཁྱེད་རང་གི་ཕན་ཡོན་ལ། ལགས་སོ། ཨ་ནི་འདི་འདྲ་ལབ་དུས་སྐབས་ལ། ཉན་རང་ལབ་དུས་སྐབས་ལ་ཨ་ནི་རང་རྒྱལ་གྱི། རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཕན་ཡོན་དེ་ཨོ་རྒྱ་ཆེ་དྲགས་ཡོད་ས་རེད་བསམ་གྱི་འདུག་གང་ཞིག་ལབ་ན་གལ་སྲིད་བརྩོན་འགྲུས་རྐྱང་པ་ཡིས་ང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ན། ཨ་ནི་ང་ཚོ་ཕར་ཕྱིན་དྲུག་ཉམས་ལེན་བྱེད་པའི་དགོས་པ་མི་འདུག་དེ་དུས་སྐབས་སུ་རང་འདི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་རེད་ལབ་ནས་འོག་ལ་བསྟན་ཡོད་ར། ཨ་ནི་དེ་ན་འདི་ལ་ཉན་རང་དགྲ་བཅོམ་པའི་གོ་འཕང་ལ་དེ་ལ་རང་སངས་རྒྱས་ལབ་དུས་སྐབས་སུ་དེ་ང་ཚོ་གི་དགེ་སློང་སེར་པོ་དེ་ཚོ་གིས་ཁོ་རང་ཚོ་གི་ཐར་པ་ཐོབ་པའི་ཆེད་ལ་གོ་གི་ཡོད་ཀྱི་རེད། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་གཞུང་བཟང་ཡིད་བཞིན་ནོར་བུ་དབུ་མ་ལ་འཇུག་པའི་སེམས་བསྐྱེད་དྲུག་པའི་ནང་ཁོལ། གང་ཟག་གི་བདག་མེད་སྐོར་ཨ་ནི་ཅུང་ཟད་ཙམ་བརྩམ་པར་བྱ་བ་ལ། ས་བཅད་ཀྱི་དབང་དུ་བསམ་ན་ས་བཅད་དེ་ལ་ཡང་ཨ་ནི་ས་བཅད་རྣམ་པ་ལྔ་ཡི་སྒོ་ནས་བསྟན་བཞག་ཡོད་རེད། དང་པོ་དེ་ལ་ཡང་གང་ཟག་གི་བདག་དང་དེའི་དབྱེ་བ་ངོས་བཟུང་བ། གཉིས་པ་ལ་གང་ཟག་གི་བདག་ཏུ་བདག་ངོས་བཟུང་ཚུལ་བཤད་པ། གསུམ་པ། བདག་ཏུ་འཛིན་པའི་སྐྱོན་བཤད་པ། བཞི་པ། གང་ཟག་གི་བདག་དེ་འགོག་ཚུལ། ལྔ་པ། བདག་མེད་རྟོགས་ཚུལ་ལམ་མཐོང་ཚུལ་བཅས་ལྔ་ཡོད་པ་ལས། ཨ་ནི་ཐོག་མར་དེ་ལ་ཡང་གང་ཟག་གི་བདག་དང་དེའི་དབྱེ་བ་ངོས་བཟུང་བ་ལ་ཡི་དེ་ས་བཅད་བཞག་པའི་རྒྱུ་མཚན་ལྟ་བུ་དེ་གང་ཡིན་ཟེར་ན། ང་རང་ཚོ་གི་བདག་མེད་མ་རྟོགས་པའི་སྔོན་རོལ་དུ་དང་པོ་བདག་ཞེས་པ་གང་འདྲ་ཞིག་ལ་གོ་དགོས་རེད་ཟེར་ཏེ་ངོ་འཕྲོད་པ་གནད་འགག་ཆེན་པོ་ཡིན་དུས། ཐོག་མར་དེ་བཞག་པ་རེད། གཉིས་པ་དེ་ལ་ནི་བདག་ངོས་བཟུང་ཚུལ་དེ་ལ་ནི། གྲུབ་མཐའ་ལ་ཞུགས་པ་དང་མ་ཞུགས་པ་རྣམས་ཀྱི་ཕྱི། ཨ་ནི་ངོས་བཟུང་ཚུལ་སོ་སོར་བསྟན་བཞག་པ་རེད། ཨ་ནི་དེ་ལ་བརྟེན་ནས་ངོས་བཟུང་ཚུལ་ལ་བརྟེན་ནས་བདག་ཏུ་འཛིན་པ་སྐྱེ་གི་ཡོད་རེད། བདག་ཏུ་འཛིན་པ་སྐྱེ་བ་ལ་བརྟེན་ནས་ཨ་ནི་བདག་འཛིན་གྱི་སྐྱོན་ག་རེ་ཡོད་པ། ཉོན་མོངས་ཀུན་གྱི་གཞི་རྩར་གྱུར་པ་དང་། མི་འཐད་པ་དང་མི་མཛའ་བའི་གནས་ཚུལ་སོགས་ཀྱི་ཨ་ནི་འབྱུང་གི་ཡོད་པ་སྐྱོན་དེ་བཤད་བཞག་ཡོད་རེད། སྐྱོན་དེ་ལྟ་བུ་བཤད་པ་ལ་བརྟེན་ནས་ཨ་ནི་བདག་འཛིན་དེ་སྤང་དགོས་རེད། བདག་འཛིན་སྤང་བ་ཞེས་པ་ལ་ནི་བདག་ཏུ་འཛིན་ས་ཀྱི་གཞི། ཨ་ནི་བདག་དེ་བཀག་དགོས་རེད། བདག་དེ་བཀག་ཚུལ་དེ་ལ་ཡང་ནི་ཤིང་རྟ་རྣམ་བདུན་གྱི་རིགས་པ་དང་། དང་པོ་སོ་སོ་གི་འདོད་ཚུལ་གྱི་ཕྱོགས་སྔ་ལ་སོགས་པ་བརྗོད་ནས་དེ་དང་བྲལ་བའི་སྒོ་ནས་རྟགས་སྦྱོར་ལ་སོགས་པ་བཀོད་ནས་བཀག་བཞག་ཡོད་རེད། མཐར་ཨ་ནི་བཀག་ནས་ཨ་ནི་གང་ཟག་གི་བདག་མེད་མཐོང་ཚུལ་དེ་མདོ་ཙམ་ཅིག་བཤད་བཞག་ཡོད་རེད། མི་ཕམ་རིན་པོ་ཆེ་གིས་ཡིད་བཞིན་མཛོད་ལས་དེ་ལུང་གཅིག་བཀོད་དང་བ་ལ་དེ་རྣམ་པར་གཉིས་ཟབ་ཞིག་བྲིས་བཞག་དང་དེ་ལ། ལགས་སོ། ནི་ལས་བྱེད་པོ་དང་འབྲས་བུ་མྱོང་བའི་བདག་གཅིག་ངེས་པར་འདོད་དགོས། གཞན་དུ་ལས་འབྲས་ཀྱི་འབྲེལ་བ་མི་འཐད་པའི་ཕྱིར། དེས་ན་ཕུང་པོ་དང་གཅིག་མ་ཡིན་ལ། དེ་ལས་ཐ་དད་དུ་མེད་ཅིང་། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པར་འདོད་ཅེས་གསུངས་སོ་ལབ་བཞག་ད། ལགས་སོ། འདི་ལ་ནི་གང་ལ་དེའང་ལས་བྱེད་པའི་འབྲས་བུ་ག་ཟེར་ལས་བྱེད་པ་པོ་དང་འབྲས་བུ་མྱོང་བ་དེ་གཅིག་ལ་ངེས་པར་འདོད་དགོས། ཨ་ནི་བག་ལ་ཡང་རྟག་པ་ཡང་མ་ཡིན། མི་རྟག་པ་ཡང་མ་ཡིན། ཅི་ཡང་མ་ཡིན། ཐ་དད་ཡང་མ་ཡིན་ལབ་ནས་གསུངས་འདུག་འདི་དེ་ནི་ག་འདྲ་འགྲོ་ཡིན་ན། རྒྱལ་བ་མི་ཕམ་པའི་ཡིད་བཞིན་མཛོད་ཀྱི་སྒྲུབ་དུས་ལས་ལབ་ཡས་དེ་འདི་དེ་ཨ་ནི་འདི་ཉན་ཐོས་ཀྱི་གནས་མལ་བུ་ཡི་དད་པ་འགའ་ཞིག་གིས་ཡང་ ག་རེ་ལབ་དགོས་རེད་ཟེར་ན། ཨ་ནི་བདག་མེད་མེད་རྐྱང་མ་ལབ་ན་འགྲིག་གི་མི་འདུག་ཨ་ནི་བདག་མེད་མེད་རྐྱང་མ་ལབ་ན་ལས་འབྲས་འཆོལ་བའི་ཉེན་ཁ་འདུག་ལས་འབྲས་འཆོལ་བའི་ཉེན་ཁ་ཡོད་ཙང་ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཅིག་དགོས་འདུག་དེ་ལྟ་བུ་བདག་དེ་ག་འདྲ་ཅིག་ཡོད་རེད་ལབ་ན། ཁོ་རང་ཚོ་གི་འདོད་པ་དེ་བརྗོད་དགོས་རེད། འདོད་པ་དེ། ཁོང་རྣམ་པ་ཡིས་ག་འདྲ་འདོད་ཀྱི་ཡོད་རེད་ཟེར་ན། ཨ་ནི་ལས་འབྲས་ཀྱི་ལས་བྱེད་པ་པོ་དང་འབྲས་བུ་མྱོང་བ་པོ་ཅིག་བདག་ཅིག་ཡོད་རེད། དེ་ག་འདྲའི་གི་ཚུལ་དུ་ཡོད་རེད་ཟེར་ན། ཨ་ནི་གཅིག་གཅིག་གིས་གཅིག་ཐ་དད་དང་རྟག་པ་མི་རྟག་པ་སོགས་གང་གིས་ཡང་བརྗོད་དུ་མེད་པའི་ཨ་ནི་ཚུལ་དུ་ཡོད་རེད་ཟེར། ཨ་ནི་འདི་རུ་ཁོང་ཚོ་གི་འདོད་པ་བརྗོད་ཀྱི་ཡོད་རེད། བར་སྲིད་ཡང་མིན་ན་སྲིད་པ་བར་མ་ཟེར་གྱི་ཐ་སྙད་ར། དེའི་སྐོར་ལ་ང་དེ་རིང་གཅིག་མདོར་བསྡུས་ཙམ་ཅིག་ཞུ་ཡིན། ཨ་ནི་དང་པོ་དེ་བར་སྲིད་ཟེར་ན་ག་རེ་རེད། ཨ་ནི་མདོར་བསྡུས་ཙམ་དེ་བསམ་བློ་བཏང་ན། དེ་ནི་དཔེར་ན་འགྲོ་བ་གི་ག་རེ་ཟེར། ཕྱིའི་སྲིད་པ་2000་དང་། ཨ་ནི་འགྲོ་བ་དེ་གི་ཚེ་ཕྱི་མ་གི་སྐྱེ་བའི་ག་རེ་ཟེར། སྐྱེ་བའི་སྲིད་པ་གི་སྐད་ཅིག་དང་པོ་གཉིས་ཀྱི་བར་དུ་བྱུང་བའི་ཕུང་པོ་ལྔའི་རྒྱུན་རེད། དཔེར་ན་ལྷ་ལས་ཤི་ན་ར། དཔེར་ན་ལྷ་ཡོད་རེད་བ། ལྷ་དེ་ལས་ཤི་ནས་ཨ་ནི་མིའི་སྐྱེ་བ་ལེན་གྱི་ཡོད་ན། དེ་གཉིས་ཀྱི་བར་དུ་བྱུང་བའི་ཕུང་པོ་ལྔའི་རྒྱུན་ཟེར་ན་དེ་ག་རེ་རེད་ཟེར་ན། དེ་མིའི་བར་སྲིད་རེད་ར། ཨ་ནི་ཡང་དེ་ལས་འཕྲོས་པའི་དེ་སྐད་ཆ་བཤད་ཡ་མང་པོ་ཡོད་རེད། ཨ་ནི་ཡང་དང་པོ་ང་རང་ཚོས་ག་རེ་ཟེར། དེ་རྩོམ་བྲིས་པའི་སྐབས་ལ་ང་རང་ཚོས་གནད་འགག་གལ་ཆེན་པོ་ཁ་ཤས་ཡོད་རེད་བ། ཨ་ནི་ཨོ་ཙི་དེ་surprising འདྲ་པོ་ཅིག་བྱུང་སོང་ངས་བསམ་པ་ལ། དེ་ནས་དེ་ནི་ག་རེ་ཟེར། གལ་ཆེན་པོ་ཡིན་པ་དེ་དང་པོ་ག་རེ་རེད་ཟེར་ན། བར་དོ་གི་སེམས་ཅན་དེ་ཁོང་ཚོ་འགྲོ་བ་མ་རེད། ཨ་ནི་གཙོ་བོ་ག་དེ་འགྲོ་བ་མ་ཡིན་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཁོང་ཚོ་བར་དོ་གི་སེམས་ཅན་ཁོང་ཚོ་སེམས་ཅན་རང་ཨ་ནི་ཡང་འགྲོ་བ་མ་རེད། ཨ་ནི་ཡང་བར་དོ་གི་སེམས་ཅན་དེ་ག་རེ་ཟེར། འགྲོ་བ་གི་རྣམ་པར་སྨིན་པའི་ཕུང་པོའི་ངོ་བོ་མ་ཕྱིན་པའི་ཕྱིར། ཁོང་ཚོ་དེ་ཨ་ནི་དཔེར་ན་ག་ལ་ཡོད་ཟེར་ན། དཔེར་ན་མིའི་བར་སྲིད་སྐབས་ལ་ཁོང་ག་ནི་ལྷ་ལས་ཤི་ནས་ཨ་ནི་ཡང་མིའི་སྐྱེ་བ་མ་ལེན་པའི་སྔོན་ལ་ཁོང་ལྷ་མ་རེད། ལྷའི་རྒྱུན་འགག་ཚར། ཨ་ནི་ཡང་མི་ཡང་མ་རེད། གང་ཡིན་ཟེར་ན་མིའི་ཕུང་པོ་རྣམ་པར་སྨིན་པ་ཡོངས་རྫོགས་མ་གྲུབ་པའི་ཕྱིར། དེ་ཙང་མི་མ་རེད་དང་ལྷ་ཡང་མ་རེད། དཔེར་ན་དེ་ང་ད་ང་དེ་བྱམས་པ་ལྷ་ཁང་ནང་ཡོད་རེད་བ། ད་ང་བྱམས་པ་ལྷ་ཁང་གི་བསྡད་མཁན་ཡིན། ཨ་ནི་ཡང་ང་བསམ་པ་ལ་ང་རྡོ་རྗེ་གདན་ལ་འགྲོ་གི་རེད། ཨ་ནི་ཡང་དཔེར་ན་དེ་བྱམས་པ་ལྷ་ཁང་ཕྱི་ལོགས་ལ་འགྲོ་དུས་ང་བྱམས་པ་ལྷ་ཁང་བསྡད་མཁན་མ་རེད། ཨ་ནི་ཡང་རྡོ་རྗེ་གདན་ལ་འགྲོ་བཞིན་པའི་ལམ་ཡོད་པའི་སྐབས་ལ་ང་ཡང་རྡོ་རྗེ་གདན་ལ་བསྡད་མཁན་ཡང་མ་རེད། བྱས་ཙང་དེ་གཉིས་ཀྱི་བར་དུ་བྱུང་བའི་སྐབས་ལ་བྱམས་པ་ལྷ་ཁང་བསྡད་མཁན་མ་ཡིན་དང་། རྡོ་རྗེ་གདན་ལ་བསྡད་མཁན་ཡང་མ་ཡིན། དེ་ནང་བཞིན་རེད། ཨ་ནི་ཡང་དེ་གལ་ཆེན་པོ་དང་པོ་རེད། ཨ་ནི་གལ་ཆེན་པོ་གཉིས་པ་ཟེར་ན། འདོད་ཁམས་ཀྱི་བར་སྲིད་ཡོད་རེད། གཟུགས་ཁམས་ཀྱི་བར་སྲིད་ཡོད་རེད། ཨ་ནི་ཡང་གཟུགས་མེད་ཁམས་ཀྱི་བར་སྲིད་ཡོད་མ་རེད། ཨ་ནི་དེ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། དེ་བར་དོ་གི་དགོས་པ་དེ་བསམ་བློ་བཏང་དགོས་རེད་བ། བར་དོ་གི་དགོས་པ་ག་རེ་རེད་ཟེར་ན། དཔེར་ན་འགྲོ་བ་གཅིག་ཤི་ནས་ཨ་ནི་མ་འོངས་པ་འགྲུབ་པར་བྱ་བའི་སྐྱེ་བ་ལེན་དགོས་རེད་བ། ཨ་ནི་ཡང་དཔེར་ན་ཨ་ནི་དེ་བར་དོ་གི་དམིགས་བསལ་གྱི་དེ་དགོས་པ་ག་རེ་རེད་ཟེར་ན། དེ་ཤི་ནས་ཨ་ནི་གཟུགས་ཅན་གྱི་ཡུལ་ཐག་རིང་བཞིན་པ་ལ་འགྲོ་དགོས་རེད། ཨ་ནི་ཡང་དེ་གཙོ་བོ་ག་རེ་རེད་ཟེར་ན། དེ་གཟུགས་མེད་ཁམས། གཟུགས་མེད་ཁམས་ཟེར་ན་གཟུགས་ཡོད་མ་རེད། དེ་ཐག་ཆོད་པོ་རེད། གཟུགས་ཡོད་མ་རེད། ཨ་ནི་དེའི་དབང་དུ་བྱས་ན་གནས་ཐག་རིང་ན། གནས་ཐག་རིང་ཡིན་ན་ཕལ་ཆེར་མིའི་སྲིད་པ། ཡང་མིན་ན་མིའི་གནས་དང་གཟུགས་ཅན་གྱི་ལྷའི་གནས་ཁོང་ཚོ་ཁ་ཁ་རེད། ཨ་ནི་ག་འདྲའི་སྒོ་ནས་ཁ་ཁ་རེད། གཟུགས་ཀྱི་སྒོ་ནས་ཁ་ཁ་རེད། བྱས་ཙང་དེ་ནས་གསུངས་ཡོད་ར། གཟུགས་མེད་ཁམས་ན་གནས་མེད་དོ། དེ་ནས་གསུངས་ཡོད་ར། ཨ་ནི་ཡང་གཞན་ཐ་དད་པའང་གཟུགས་ཀྱིས་འབྱེད་ནས། གཟུགས་ཀྱིས་འབྱེད་པའི་ཕྱིར། གནས་ཐ་དད་ཡིན་ན་གཟུགས་ཀྱི་སྒོ་ནས་དེ་རྣམ་པར་འབྱེད་ཀྱི་རེད་བ། བྱས་ཙང་དེའི་དབང་དུ་བྱས་ན་གཟུགས་མེད་ཁམས་ལ་གཟུགས་མེད་རེད། བྱས་ཙང་དཔེར་ན་དེ་མི་ཤི་ནས་ཨ་ནི་ཡང་མ་འོངས་པ་ག་རེ་ཟེར། གཟུགས་མེད་ཁམས་ཀྱི་ལྷ་སྐྱེ་གི་ཡོད་ན། ཁོང་གནས་ག་རེ་ཟེར། གནས་གཟུགས་ཅན་ཐག་རིང་ལ་འགྲོ་དགོས་མ་རེད། ལམ་སང་དེ་གཟུགས་མེད་ཁམས་ཀྱི་ལྷ་ཡི་སྐྱེ་སྲིད་བྱུང་ཡོད་རེད་བ། དེ་གཞི་བཞག་ནས་དེ་གནད་འགག་ཆེན་པོ་དེ་གཟུགས་མེད་ཁམས་ཀྱི་བར་སྲིད་ཡོད་མ་རེད། དེ་ནི་ཨོ་དེ་སར་པ་རའི་ཛིང་བྱུང་སོང་། བྱས་ཙང་དེ་མདོར་བསྡུས་པ་ཙམ་དེ་ཞུས་པ་ཡིན། ལགས་སོ། བར་སྲིད་དེ་འགྲོ་བ་མིན་པ་ལ་ནི་མང་པོ་ཅིག་བཀོད་འདུག་ཟེར་ར། ཡིན་ནའང་སྐྱེས་བུ་དམ་པའི་འགྲོ་བ་བདུན་གསུངས་པའི་མདོ་ལས་ནི། མི་རྟག་པའི་གཅིག་གི་བར་དོར་མྱང་འདས་གང་ཟེར་མྱུར་པོ་གསུམ་གསུངས་པས་ཀྱང་གྲུབ་བོ་ཟེར་ནས་ནི་སྐྱེས་བུ་དམ་པའི་འགྲོ་བ་བདུན་ལས་ནི་འགྲོ་བ་བདུན་དུ་ནི་བར་སྲིད་དེ་ནི་འགྲོ་བ་བདུན་པའི་བར་དུ་ནི་གྲུབ་ཏུ་ནི་དེ་ནི་མ་འགལ་ཚུལ་ག་འདྲ་རེད། ཨ་ནི་ག་རེ་ཟེར། དེ་གཙོ་བོ་དེ་བར་སྲིད་ཡོད་པ་སྒྲུབ་བྱེད་ཀྱི་ལུང་རང་རེད། རང་། དེ་བར་སྲིད་ཡོད་རེད། གང་ཡིན་ཟེར་ན་ཨ་ནི་འདོད་ལ་དེ་འདྲའི་དེ་སངས་རྒྱས་ཀྱི་ག་རེ་ཟེར་ཕྱིར་མི་འོང་བའི་སྐྱེས་བུ་དམ་པ་མི་འདྲ་བ་ལྔ་ཡོད་རེད། མང་པོ་ཡོད་རེད། ཨ་ནི་ཡང་དཔེར་ན་དེ་བར་དོ་ལ་གྲོལ་མཁན་གྱི་གང་ཟག་ཡོད་རེད། དཔེར་ན་ཕྱིར་མི་འོང་བའི་དེ་བར་མ་དོ་ཟེར་གྱི་ཐ་སྙད་བཞག་ཡོད་རེད་བ། དེའི་དབང་དུ་བྱས་ན་དེ་བྱས་ཙང་ཁ་ཤས་ཀྱིས་དེ་བར་སྲིད་ཡོད་མ་རེད་དེ་གསུངས་ཡོད་རེད་བ། ཨ་ནི་ཡང་དེ་བར་དོ་ཡོད་པ་སྒྲུབ་བྱེད་ཀྱི་ལུང་འདི་རང་རེད། དང་པོ་འདུལ་བ་བྱུང་ཚུལ་དང་། དེ་རྗེས་ལ་འདུལ་བའི་མཚན་ཉིད། དེ་རྗེས་ལ་སོ་ཐར་སྡོམ་པའི་མཚན་ཉིད་སྐོར་ལ་ཆགས་རེད་ཟེར། ཨ་ནི་དང་པོ་ཨ་ནི་འདུལ་བ་བྱུང་ཚུལ་སྐོར་འདི་ལ་ནི། མདོ་སངས་རྒྱས་མདོ་ནང་ལ་གང་ཟེར་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་བདག་ལ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྣང་ནགས་འདབ་བཞིན་དུ་གནས་པར་བྱ་ཞེས་གསུངས་པའི་ལུང་ནས་མ་ལ་ནི་ཐོག་མར་ད་སངས་རྒྱས་ཀྱི་ནི་ཆོས་འདུག་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ལ། འདི་དེ་གང་ཅིག་བཞག་རེད་ཟེར་ན། ད་ང་ཚོ་གིས་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་རེད་ཟེར། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་ནང་ནས་ཨ་ནི་ད་འདུལ་བའི་ཆོས་དེ་ག་དུས་བསྐོར་རེད་ཟེར་ན་དེ་ཧ་གོ་ཆེད་དུའམ་དེ་ཆེད་དུ་ང་ཚོ་ཡིན་འདི་ང་ཡི་དེ་ལ་ནི་བྲིས་པ་ཡིན་ཟེར། འདི་དེ་ཨ་ནི་སྡོམ་གསུམ་ནང་ལས་གང་གསུངས་ཡོད་ཟེར་ན་ཨ་ནི། གླེང་གཞི་སྟོན་པ་ཝཱ་ར་ཎཱ་སིར་ལྷག་པའི་ཚུལ་ཁྲིམས་གཙོ་དོན་བདེན་པ་བཞི་ལྔ་སྡེར་གསུངས་མོ་ལས་འཁོར་ལྔ་སྡེ་བཟང་པོ་ལ་གསུངས་རེད་ཟེར། གནས་འདི་ད་ཝཱ་ར་ཎཱ་སི་ཨ་ནི་སྟོན་པ་ཡིས་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་གཙོ་བོར་བསྟན་པ་བདེན་པ་བཞི་འདི་གསུངས་རེད་ཟེར། འདི་རྗེས་ལ་ཨ་ནི། ད་ནི་འདི་རྗེས་ལ་ནི་ད་བཀའ་སྡུད་ཀྱི་རིམ་པ་སླེབས་དོན་བཀའ་སྡུད་རིམ་པ་དེ་ངས་འདི་ལ་ནི་ཞུས་མེད། ཨ་ནི་བཀའ་སྡུད་རིམ་པ་དེ་ཨ་ནི་འདི་རྗེས་ནི་ཉན་ཐོས་སྡེ་པ་བཞི་རུ་དབྱེ་ཚུལ་དེ་ཨ་ནི་འདི་རྗེས་ལ་ད་དེ་སངས་རྒྱས་ཞིང་ལ་ཕེབས་ནས་ཉན་ཐོས་སྡེ་པ་བཞི་རུ་ཆགས་པ་རེད་ཟེར། ཉན་ཐོས་སྡེ་པ་བཞི་དང་འདིར་བཀོད་རེད་ཟེར། འདི་རྗེས་ལ་ད། ཨ་ནི་ད་འདུལ་བ་གི་མཚན་ཉིད་བཞག་ཡོད་རེད། འདུལ་བ་མཚན་ཉིད་བཞག་ན་ནི་སོ་ཐར་སྡོམ་པ་གི་ཨ་ནི་མཚན་ཉིད་འདི་ལ་ཨ་ནི་ད་ངེས་འབྱུང་གི་བསམ་པས་ཀུན་ནས་བསླང་བའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གང་ཞིག་ལ་ཡོད་དེ། ད་ངེས་འབྱུང་གི་ཚུལ་ཁྲིམས་འདི་ལ་ཨ་ནི་ད་ཁ་ཤས་ཀྱིས་ཨ་ནི་སྡོམ་པ་ཞུས་ག་ཚོད་ངེས་འབྱུང་ཚུལ་ཁྲིམས་དགོས་རེད། ཁ་ཤས་དགོས་མ་རེད། འདི་འདྲ་ལ་འདི་ལ་ང་རང་གི་ངོས་ནས་ཏིས། ད་ང་རང་གི་ངོས་ནས་ཡང་མཁས་པ་རྣམས་ཀྱིས་ད་གཞུང་ལ་ཏིས་ད་ནི་ཡང་དཔྱད་པ་ཏིས་བྱས་རེད། ཨ་ནི་འདི་བྱས་ལ། ཨ་ནི་འདི་འོག་འདི་ལ་ཡང་མཚོ་སྣ་བ་ཁོང་རྣམ་པས་ཀྱང་ཨ་ནི་ད་སྡོམ་པའི་མཚན་ཉིད་ཉེས་སྤྱོད་སྡོམ་པའི་ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་མངོན་ཤེས་སུ་འགལ་བ་གང་ཞིག་འདོད་པའི་སས་བསྡུས་པ་ལ་ཡང་འདི་མཚན་ཉིད་ཅེས་བྱ་སྟེ། འདི་ཡང་མཚན་ཉིད་ཀྱི་སྒོ་ནས་བསྟན་ཡོད་རེད། འདི་རྗེས་ལ་ཨ་ནི་སོ་ཐར་གྱི་ད་དབྱེ་བ་དང་དེ་དབྱེ་བ་འདི་ཚོ་འདི་ང་ཡི་ད་ཡར་ལ་ཨ་ནི་ས་བཅད་མ་བཞག་ཡོད་མ་རེད་ཟེར། གང་བྱས་ནས་ཚང་མ་འདི་ད་འདུལ་བ་ཁོ་རང་ནས་འཕྲོ་བ་ཡིན་ཙང་འདི་ལ་ས་བཅད་ཞེ་དྲག་རྒྱས་པ་འདྲ་བཞག་ཡོད་མ་རེད། འདུལ་བའི་མཚན་ཉིད་ནི་རང་གི་སེམས་འདུལ་ཞིང་ལུས་ངག་གི་སྤྱོད་པ་ལས་འདུལ་བས་ན་འདུལ་བ་ལབ་འདུག་དེ་དེ་ཨ་ནི་དགེ་སློང་རྣམས་ཀྱི་འདུལ་བ་དེ་སྤང་ལྟུང་གང་ཟེར་སྤང་ལྟུང་འཁོར་དང་བཅས་པ་རྐྱང་པ་རེད་དོ། དེ་ལས་ཨ་ནི་སེམས་དེ་ག་འདྲ་ཞིག་སླེབས་སོང་། ཁྱེད་ཀྱིས་དེ་སེམས་དེ་གང་ཅིག་བཞག་རེད་ལ་ར། ལགས་སོ། ད་ལུས་ངག་གི་ལས་ཀ་ཅིག་བྱེད་དགོས་ཡིན་ན་དང་པོ་གང་དགོས་རེད། སེམས་དགོས་ར། སེམས་ཀྱིས་གང་བསམ་པ་དེ་ལུས་ངག་གིས་བྱེད་ར། ད་འདུལ་བ་ལ་ཡིན་དེ་གང་ཟེར་ན་གཙང་མ་བཟོ་བ་ར། མདོར་བསྡུས་ན། དེ་རང་གི་སེམས་དེ་གཙང་མ་བཟོས་ནས། དེ་རང་གི་སེམས་དེ་ད་ཀུན་སློང་ཡག་པོ་ཁྱེར་ནས་ད་ལུས་ངག་གི་བྱ་བ་སྤྱོད་པ་ཅིག་ལ་བཞག་རེད། དང་པོ་ད་འདི་རྩོམ་འདི་ལ་ལྟ་བ་ཡིན་ན་དགོས་པ་ག་རེ་ཡོད་ཞུས་པ་ཡིན་ན། གཙོ་བོ་ང་ཡི་ད་འདི་ལ་ཀུན་མཁྱེན་མཚོ་སྣ་བ་ལ་ཨ་ནི་དགག་པ་རྒྱབ་སྐུལ་བྱས་ཡོད་རེད། ད་འདི་ལ་ཁྱེད་རྣམ་པ་གིས་བརྒྱ་ཆ་100་ཨ་ནི་དོན་མེད་འགྱུར་གྱི་ཐེ་ཚོམ་ཨ་ནི་ཟ་གི་རེད། དོན་མེད་འགྱུར་གྱི་ཐེ་ཚོམ་དེ་ག་འདྲ་བྱས་ནས་ཟ་གི་རེད་ལབ་དུས་སྐབས་སུ་ལ། ད་ཁོ་འདྲ་བོ་ཅིག་གིས་ཨ་ནི་ཀུན་མཁྱེན་མཚོ་སྣ་བ་འདི་འདྲའི་ལུང་རིགས་སྨྲ་བའི་དབང་ཕྱུག་ཡིན་དུས་སྐབས་སུ་ལ། ཕལ་ཆེར་ད་འདི་དགག་པ་དེ་བརྒྱ་ཆ་100་འགྲོ་གི་མ་རེད་ཟེར་ནས། ཨ་ནི་ད་ཀུན་མཁྱེན་མཚོ་སྣ་བའི་གིས་བརྩམས་པའི་གི་ཨ་ནི་བསྟན་བཅོས་མཚོ་ཊིཀ་འདི་ལ་ཨ་ནི་དཔེ་དེ་བྱེད་ཡུལ་གྱི་ཨ་ནི་དགོས་པ་དེ་བརྒྱ་ཆ་100་ཡོད་རེད་དྲན་གྱི་འདུག་ཨ་ནི་གཉིས་པ། བསྡུས་དོན་དེ་གང་ཡིན་ཟེར་ན། ཨ་ནི་ང་རང་གི་རྩོམ་འདིའི་ནང་ལ་སབ་ཇེཀ་གི་དབང་དུ་བཏང་བ་ཡིན་ན། གཙོ་བོ་གསུམ་བཞག་ཡོད། དེའི་ནང་ནས་སྤྱིར་ལྟུང་བའི་རྣམ་གཞག་ལ་དཔྱད་པ་ཞེས་པ་དེ་བསྡུས་དོན་ཡིན། ཨ་ནི་གཉིས་པ་ཚིག་དོན་དེ་གང་ཡིན་ཞུས་པ་ཡིན་ན། དེ་ཡིན་ན་ཨ་ནི་རྩ་བའི་ས་བཅད་གཉིས་པ། བྱེ་བྲག་བཅས་རང་གཉིས་ལ་དཔྱད་པ་ལབ་དུས་སྐབས་སུ་ལ་ཨ་ནི་འདི་དེ་ད་གཙོ་བོ་ཏོག་ཙམ་རྒྱས་པར་བྱས་ནས་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚིག་དོན་འདི་དེ་ཡིན་ཞུ་རྒྱུ་དང་། མཚམས་སྦྱར་དེ་གང་ཡིན་ཞུས་པ་ཡིན་ན། གཙོ་བོ་ད་འདི་ལྟ་བུའི་གི་ལྟུང་བ་ཕོག་པར་བྱེད་པ་ལ་གཙོ་བོ་ཨ་ནི་སོ་ཐར་སྡོམ་ལྡན་དུ་ཁས་འཆེ་བ་དང་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་ལྡན་དགོས་པ་དེ་ཨ་ནི་མེད་ན་མི་རུང་བའི་གི་ཡན་ལག་ཡིན། འདི་ཡིན་པ་དེ་ཡང་ཨ་ནི་སངས་རྒྱས་ཀྱི་ལུང་ཞུ་བ་ལ་སོགས་པ་ལ་གསུངས་ཡོད་པའི་སྒོ་ནས་ཨ་ནི་མཚམས་སྦྱར་བྱས་བཞག་ཡོད། ཨ་ནི་བཞི་པ་བརྒལ་ལན་འདི་ལ་བསམ་བློ་བཏང་བ་ཡིན་ན། འདི་ནང་ལ་གཙོ་བརྒལ་ལན་འདི་ལ་ཀུན་མཁྱེན་མཚོ་སྣ་བ་ཨ་ནི་ཕྱོགས་སྔ་བཀོད་ཁུལ་དང་། རྗེ་འབྲི་གུང་པ་ལ་སོགས་པ་ཨ་ནི་ཕྱོགས་སྔ་བཀོད་ཁུལ་བྱས་ཡོད། ཨ་ནི་དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། ཀུན་མཁྱེན་མཚོ་སྣ་བ་ལ་སོགས་པས་ཨ་ནི་བཅས་རང་གཉིས་ལ་གཞི་མཐུན་མེད་པ་དང་ཆང་འདི་མཐའ་གཅིག་ཏུ་བཅས་པའི་ཁ་ན་མ་ཐོ་བ་ཡིན་པར་གསུངས་པ་དང་། ཨ་ནི་རྗེ་འབྲི་གུང་པ་ལ་སོགས་པས་ཆོས་ཀྱི་རྒྱལ་པོའི་འགྲོ་བ་སྤྱི་ལ་བཅས་ཞེས་གསུངས་པ་དང་། ཨ་ནི་བཅས་རང་ཐ་དད་མེད་ཅིང་གཅིག་པ་ཡིན་ཞེས་གསུངས་པ་དང་། ཨ་ནི་སྡིག་ལྟུང་ཐ་དད་མེད་ཅིང་གཅིག་པ་ཡིན་ཨ་ནི་ཞེས་གསུངས་པ་ནང་བཞིན་གྱི་རྗེས་ནས་ཨ་ནི་སྡིག་པ་དང་ལྟུང་བ་མཐའ་དག་ཨ་ནི་གཅིག་ཡིན་ཞེས་དེ་འདྲ་ཅིག་གསུངས་ཡོད་རེད། ད་འདི་ལ་ཨ་ནི་སྦྱོར་བའི་སྒོ་ནས་ང་ཡིས་ཨ་ནི་འདི་ལ་གཙོ་བོ་ཐལ་བ་འདྲ་བོ་ཅིག་འཕེན་པའི་སྒོ་ནས་ཨ་ནི་བརྒལ་ལན་བྱས་བཞག་ཡོད། ཨ་ནི་ང་རང་གི་རྩོམ་གྱི་ད་གཙོ་བོ་དམ་བཅའ་འདྲ་བོ་འདི་བསམ་བློ་བཏང་བ་ཡིན་ན། ཨ་ནི་བཅས་རང་གཉིས་ལྟུང་བའི་ངོ་བོ་སྒོ་ནས་དབྱེ་བ་མིན་པ་དང་། བཅས་རང་གཉིས་ལྟུང་བ། བཅས་རང་གི་ལྟུང་བ་དེ་རབ་བྱུང་དང་ཁྱིམ་པ་ལ་ཐུན་མོང་དུ་ཡོད་པ་དང་། ཆང་བཏུང་བ་དེ་བཅས་རང་གཉིས་ཀ་ཡིན་པ་དང་། རང་བཞིན་གྱི་ཁ་ན་མ་ཐོ་བ་དང་ཨ་ནི་རང་བཞིན་གྱི་སྡིག་པ་དེ་ཨ་ནི་ང་ཡི་བསམ་པ་ལ་ཨ་ནི་གཅིག་མ་ཡིན་པ་འདྲ་བོ་ཞིག་མཐོང་གི་འདུག། དེ་ལ་ཁ་ཅིག་བཅས་རང་གཉིས་ལྟུང་བའི་ངོ་བོ་ཡིན་པ་ཡིན་ཟེར་ཟེར་བ། ད་ཁྱེད་རང་འདིར་ལོག་དྲག་ཟེར་མ་རུང་བའི་ཚིག་རེད་བ་ལ། ལགས་ལགས། ད་དེ་ལ་དགག་པ་བྱས་བཞག་འདུག་སྟེ། སྤྱིར་བཏང་སྡོམ་རྩོམ་དེ་ནང་ལ་ང་རང་ཚོ་གིས་བཅས་རང་གཉིས་འདི་ལྟུང་བའི་ངོ་བོ་སྒོ་ནས་དབྱེ་བ་རེད། ད་ག་ནང་བཞིན་དུ་ཀུན་མཁྱེན་མཚོ་སྣ་བ་དེ་ནང་ལ་ཡང་ག་རེ་ཟེར་དགོས་རེད། ལྟུང་བའི་ངོ་བོ་སྒོ་ནས་དབྱེ་བ་རེད་ལབ་ཀྱི་ཡོད་རེད་ལ། ལགས། དེ་ཡིན་དུས་སོང་ཙང་དེ་ནི་ཁྱེད་རང་དེ་ལ་སེམས་ཁྲལ་ག་རེ་ལངས་འདུག་ཟེར་ན། བཅས་རང་གཉིས་དེ་ནི་ངོ་བོ་སྒོ་ནས་དབྱེ་བ་ཆགས་ཐུབ་ས་མ་རེད། ག་རེ་ཟེར་ན། འདི་ལ་ནི་ང་ཚོ་གཞི་མཐུན་ཆགས་འགྲོ་གི་འདུག་ཟེར་བ། གཞི་མཐུན་དེ་ཡང་ནི་ང་ཚོ་མི་ཚངས་སྤྱོད་ཀྱི་ལྟུང་བ་དེ་རེད། མི་ཚངས་སྤྱོད་ཀྱི་ལྟུང་བ་དེ་རང་བཞིན་གྱི་ཁ་ན་མ་ཐོ་ཡིན་པ་གང་ཞིག་ལ། དེ་ནི་ག་ཟེར་བཅས་པའི་ཁ་ན་མ་ཐོ་ཡང་རེད་ཟེར་བ། བཅས་པའི་ཁ་ན་མ་ཐོ་ཡིན་ཏེ་རེད་བ། དེ་འོག་ལ་བཅས་པ་ལས་འདས་པ་ཡི་བྱེ་བྲག་ཡིན་པའི་ཕྱིར། ད་འདི་རྟགས་ལ་སྤྱིར་བཏང་ཁྱབ་པ་ཡོད་མེད་དང་པོ་ངས་དྲི་བ་ཡིན་རེད་བ། ཁྱབ་པ་ཡོད། དྲི་བ་དང་པོ་དེ་ག་རེ་རེད་ཟེར་ན། སྡོམ་རྩོམ་འདི་ཚོ་ནང་ངོ་བོ་སྒོ་ནས་དབྱེ་བ་བཞག་འདུག་དེ་མི་འགལ་ཚུལ་དང་གཅིག། དྲི་བ་གཉིས་པ་འདི་རྟགས་ལ་ནི་ང་ཚོ་ཁྱབ་པ་ཡོད་དང་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། དང་པོ་དེ་སྡོམ་གསུམ་ནང་ལ་ངོ་བོ་སྒོ་ནས་དབྱེ་བ་གསུང་རྒྱུ་དེ་ཡང་ང་བསམ་པ་ལ་ཕལ་ཆེར་ད་འདི་དེ་གཙོ་བོ་ཨ་ནི་ངོ་བོ་གི་ད་ཁོ་རང་གི་ད་དོན་དག་དེ་ག་རེ་ད་ག་འདྲ་ཅིག་ལ་ལབ་ཀྱི་རེད་ཟེར་ན། ཨ་ནི་དེ་འདྲ་ཅིག་བཞག་མ་གཏོགས་ཅིག་ལ་མཐའ་གཅིག་ཏུ་ཨ་ནི་ངོ་བོ་སྒོ་ནས་སྤྱིར་བཏང་ང་ཚོ་གི་གཞི་མཐུན་དང་ཕུང་གསུམ་ཁེགས་པའི་གི་ངོ་བོ་ཅིག་ལ་བཞག་གི་རེད་པས་ཟེར་ན་བཞག་གི་མ་རེད། འདི་ཡང་ཨ་ནི་ག་འདྲ་ཅིག་ནས་ཧ་གོ་གི་རེད་ལབ་དུས་སྐབས་སུ་ལ། ད་ཁོང་རང་གི་འོག་ལ་སྒྲུབ་ཡོང་དུས་སྐབས་སུ་ག་འདྲ་ཅིག་འགྲོ་གི་རེད་ཟེར་ན། མི་ཚངས་སྤྱོད་པའི་གི་ཨ་ནི་ཕམ་པ་འདི་ནི་ཟེར་ལ་ཡ། ཨ་ནི་རང་བཞིན་ལ་ག་ཟེར་རང་བཞིན་དང་བཅས་པའི་ཁ་ན་མ་ཐོ་བ་དང་། ཨ་ནི་སྐྱེ་བ་གཅོད་པ་ལ་སོགས་པ་ལྟ་བུ་ནི་བཅས་རྐྱང་གི་ལྟུང་བ་འདི་ཉིད་འགལ་བ་མ་ཡིན་ཏེ། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མི་ཚངས་སྤྱོད་པའི་གི་ཕམ་པ་འདི་རྣམ་སྨིན་སྐྱེས་པའི་ཆ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་དང་། སངས་རྒྱས་ཀྱི་བཅས་པ་ལ་ལྟོས་པའི་རྒྱུ་མཚན་ལ་བརྟེན་ནས་བཅས་ལྟུང་ཡིན་པའི་ཕྱིར་འདི་འདྲ་ཅིག་བརྟག་དགོས་འདུག། དེ་ཡིན་དུས་སྐབས་སུ་ལ་ཏག་ཏག་འདི་འགྲིག་གི་ཡོད་ས་རེད་ཞུ་ཡིན། ས་བཅད་དེ་ང་ཡིན་ནི། སྦྱང་གཞི། སྦྱངས་འབྲས། སྦྱོང་བྱེད་གསུམ་གྱི་སྒོ་ནས་ནི་ས་བཅད་བརྗོད་ན། དེའང་དང་པོ་དེ་ཆོས་རྗེ་དེ་ལ་སྦྱང་གཞི་སྟོན་གྱི་རེད། བློ་འདས་ཡེ་ཤེས་རང་རིག་བྱང་ཆུབ་སེམས། བཅིངས་མེད་གྲོལ་མེད་ཡེ་ནས་ལྷུན་རྫོགས་པ། སེམས་ཉིད་དོན་དམ་གནས་ལུགས་བདེ་བར་གཤེགས། རང་བྱུང་རིག་སྟོང་འོད་གསལ་བླ་མར་འདུད་ཟེར་ཅེས་ནི། སྦྱང་གཞི་སེམས་ཉིད་གཞི་རྒྱུད་དེ་ལ་ནི་མཆོད་བརྗོད་ཀྱི་ཚིག་སྔོན་དུ་བཏང་ནས། དེ་ལྟ་བུའི་གཞི་རྒྱུད་དེ་ནི། སྦྱང་བྱ་དེ་ག་རེ་རེད་ཟེར་ན། འདིའི་འོག་དེ་ལ་ཅེས་རང་དང་ནམ་ཡང་དབྱེར་མ་ཕྱེད་ཅིང་། མ་སྦྱངས་པ་ཆོས་ཚུལ་ཐམས་ཅད་དེ་ལས་བྱུང་ཞིང་། ཐམས་ཅད་དེར་རྫོགས་པའི་གནས་ལུགས་ཡེ་དོན་གྱི་བླ་མ་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ལ་བསྟོད་ཅིང་། དེ་དང་ཐ་མ་དད་པ་ངོ་བོ་བདག་གཅིག་པའི་རང་བཞིན་འབྲས་རྒྱུད་ཐོབ་བྱེད། ཐོབ་བྱེད་དེ་འབྲས་རྒྱུད་ཡིན་པ་དེ་སྟོན་འགྲོ་གི་ཡོད་རེད། དེ་ལྟ་བུའི་ཐོབ་བྱ་དེ་འབྲས་རྒྱུད་ཡིན་པ་སྟོན་གྱི་ཡོད་རེད། ཐོབ་བྱེད་དེ་ལ་ནི་དམ་དེའི་ཡོན་ཏན་མཛོད་ཀྱི་ལུང་དྲངས་ནས་ནི། གཉིས་པ་ལམ་ལ་བསྐྱེད་རྫོགས་རྣམ་གཉིས་ལས་ཟེར། ཅེས་ཞུས་པ་དང་། འདི་ནང་བརྗོད་བྱ་གཙོ་བོ་དེ་ནི་ཐོབ་བྱེད་དེ་ཆགས་འགྲོ་གི་རེད། དེ་ཡང་བསྐྱེད་རྫོགས་གཉིས་ལས་ནི་བསྐྱེད་རིམ་དང་། བསྐྱེད་རིམ་དེ་ལ་ཡང་ནི་སྔོན་འགྲོ་དངོས་གཞི་རྗེས་ཀྱི་བྱ་བ་གསུམ་ཡོད་པའི་ནང་ནས་ནི་དངོས་གཞི་བྱས། དངོས་གཞི་དེ་ལ་ཡང་ནི་བསྡུས་ན་ནི་རྟེན་ལྷ་བསྐྱེད་པ་དང་། རྟེན་གཞལ་ཡས་ཁང་བསྐྱེད་པ་དང་བརྟེན་པ་ལྷ་བསྐྱེད་པ་གཉིས་སུ་འདུས་པ་ལས་ནི། འདི་སྐབས་སུ་ནི་རྟེན་གཞལ་ཡས་ཁང་བསྐྱེད་པ་དེ་བཤད་ཀྱི་ཡོད། དེ་ལ་ཡང་ནི་ས་བཅད་དབང་དུ་བྱས་ན་ནི། དང་པོ་དེ་ལྟ་བུའི་རྟེན་ལྷ་བསྐྱེད་དགོས་པའི་དགོས་པ་རྒྱུ་མཚན་མདོར་བསྡུས་གཅིག་དང་། དེ་ནི་རྟེན་གཞལ་ཡས་ཁང་བསྐྱེད་པའི་ནི་དང་པོ་འོག་གཞི་ནི་འབྱུང་བཞི་རི་རབ་ཀྱི་ནི་རིམ་པ་བྱུང་ཚུལ་གཅིག། དེའི་རྗེས་ལ་རྟེན་གཞལ་ཡས་ཁང་དངོས་བྱས། ཨ་ནི་ཐ་མ་དེ་ལ་ནི་རྟེན་གཞལ་ཡས་ཁང་བསྐྱེད་པ་དེ་ལ་ནི་ཞི་བ་དང་ཁྲོ་བོ་གཉིས་བྱས་ནས་འདི་འདྲ་བཀོད་བཞག་ཡོད། ནི་གཙོ་བོ་དེ་ད་ལྟ་འདི་ནང་བརྗོད་བྱ་དེ་ཞི་བ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཁྲོ་བོ་དེ་ངས་ས་བཅད་མ་བཏང་བའི་ཙམ་གྱི་ཆེད་དུ་ནི་ བཀོད་བཞག་ཡོད། འདི་ལ་ཨ་ནི་བདག་འདྲེན་དང་འདི་འདྲ་དེ་དམིགས་བསལ་གྱི་ཨ་ནི་ཅིག་དཔེ་ཆ་ལྟ་ཡང་དེ་འདྲའི་རག་མ་སོང་། རང་ལ་ནི་མེད་པ་དེ་ཚོ་མ་རེད་ན་ང་འདི་བྱུང་མ་སོང་། འདི་ཐོག་ལ་ནི་འདི་བདག་འདྲེན་བྲིས་ན་ཡང་གཅིག་དེ་ནི་དཔེ་མང་དྲགས་ཙམ་དེ་མང་དྲགས་པའི་སྐྱོན་འདྲ་བོ་ཆགས་ནས་ནི་ཁྲོ་བོ་སྐོར་དེ་ནི་བསྡུས་པ་རགས་ཙམ་བྱས་ནས་གཞུང་ཁོ་རང་གི་ཇི་མ་ཇི་བཞིན་གྱི་བཀོད་བཞག་ཡོད། ཞི་བ་དེ་གཙོ་བོ་ད་ལྟ་བརྗོད་བྱ་དེ་ནང་ཞི་བའི་དཀྱིལ་འཁོར་དེ་སྟོན་གྱི་ཡོད། དུར་ཁྲོད་བརྒྱད་མཚོན་པའི་དཔེ་རིས་ཟེར་ནས་བྲིས་བཞག་འདུག་ར་ལ། ཨ་ནི་དཔེ་རིས་འདི་ལ་ད་ལྟ་འདི་དུར་ཁྲོད་ཆེན་པོ་བརྒྱད་དང་འདི་ནི་ག་འདྲའི་འདྲ་བོ་སྦྱར་དགོས་ཡིན་ན་ལ། དུར་ཁྲོད་ཆེན་པོ་བརྒྱད་དང་ག་འདྲ་ དཔེ་རིས་དང་འདི་ག་འདྲས་སྦྱར་དགོས་རེད་ན། འདི་ངས་ད་ལྟ་འདི་པར་རག་སྐྱོང་ནང་ནས་ངས་འདི་མཚོན་པའི་ཆེད་དུ་འདི་ཤར་གྱི་དུར་ཁྲོད་ཡོད་ར་ལ། ཤར་གྱི་དུར་ཁྲོད་ཀྱི་དཔེ་རིས་ཅིག་བཞག་རྒྱུ་ཡིན། ཨ་ནི་འདི་ནང་ཡིན་ན་ཨ་ནི་ད་འདི་ལྷ་ཁོ་རང་འདི་ངོ་མ་འདི་ད་ཤར་ཁོ་རང་གི་ལྷ་དང་ས་བདག་དང་ད་ཆོས་སྐྱོང་གི་ལྷ་དང་ཨ་ནི་རིག་འཛིན་དང་འདི་ཚང་མ་འདི་ཤར་ཁོ་རང་གི་ཡིན་ས་རེད། ཕལ་ཆེར་འདི་ནང་གོ་རྒྱུ་འདི་ར་ལ། ཡིན་ནའང་དེ་དང་མཚོན་པའི་སྒོ་ནས་རྣམ་གྲངས་དེ་ནི་ཁ་ཁ་དེ་ཚོ་ལའང་འདི་ནང་ཡོད་རྒྱུ་ནང་བཞིན་གྱི་སོ་སོ་སོ་གི་ཨ་ནི་ཕྱོགས་སྐྱོང་གི་ལྷ་དང་ཨ་ནི་གནས་མ་དང་ཀླུ་དང་མཆོད་རྟེན་དང་སྤྲིན་དང་དེ་ག་ལ་སོགས་པ་གི་ཨ་ནི་འདི་ཚོ་ཡོད་དུས་སྐབས་སུ་འདི་ཚོ་རང་ལ་བྱ་རེ་རེད། ང་ཚོ་ད་ལྟ་སློབ་སྦྱོང་སྦྱང་བཞིན་པའི་གནས་སྐབས་སུ་ཡིན་པ་སོང་ཙང་། ང་ཚོ་གི་བསམ་བློ་དེ་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཡར་རྒྱས་གཏོང་དགོས་ཀྱི་འདུག་ཟེར་མཁན་འདི་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ནས་ཡར་རྒྱས་དེ་འགྲོ་བར་བྱེད་པ་ལ། ཐབས་ལམ་ད་མི་འདྲ་བ་མང་པོ་ཅིག་ཡོད་རེད་དེ། འདིའི་ནང་ནས་ཐབས་ལམ་གལ་ཆེ་ཤོས་གཅིག་དེ། ཞན་ཆ་དེ་ག་ལབ་རེད། ཐེར་འདོན་བྱས་ཟེར་ལབ་ན་ཡང་འདྲ། ཞན་ཆ་དེ་ངོས་འཛིན་བྱས་ཏེ་གནད་འགག་ཆེ་ཆེན་པོ་གཅིག་ཆགས་འགྲོ་གི་འདུག་འཛིན་གྲྭ་བདུན་པ་བསྟན་འཛིན་འཕྲིན་ལས། ཨ་ནི་རྩོམ་འདི་དག་གང་ལ་གང་འཚམ་ཕལ་ཆེར་དེ་ནི་སྔོན་མའི་ལོ་གཉིས་གསུམ་གྱི་སྔོན་གྱི་རྩོམ་ལ་བལྟས་སོང་ན། ཨ་ནི་ག་རོ་ཞིག་ཡར་རྒྱས། ཨ་ནི་ག་རོ་ཡག་པ་ཆགས་ཤག་རྩོམ་འབྲི་དུས་སྐབས་ལ་ས་བཅད་ལྔ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད། དང་པོ་རྩོམ་གྱི་མིང་། ཨ་ནི་མཆོད་པར་བརྗོད་པ། ཨ་ནི་རྩོམ་དང་འབྲེལ་བའི་ད་གཞུང་དང་འབྲེལ་བ་དང་། ཨ་ནི་ས་བཅད། ཨ་ནི་གཞུང་དོན། ཨ་ནི་མཐར་ཨ་ནི་བསྔོ་བ་དང་ཨ་ནི་མིང་དང་བསྡུས་ཚིག་དེ་འབྲི་དགོས་ཀྱི་ཡོད་ར། དེ་བྱས། ད་དེ་ཐེངས་བཞི་འདྲ་བོ་ལ་བསམ་བློ་བཏང་པ་ཡིན་ན། ད་ལོ་དངོས་གནས་དྲང་གནས་རྩོམ་གྱི་མིང་འདི་ལ་གཟི་བརྗིད་ཆེན་པོ། དཔེ་བྱས་ན་སྤང་རྒྱན་མེ་ཏོག་ལབ་ཡས་འདྲ་བོ་དང་། རྒྱལ་བ་དགྱེས་པའི་མཆོད་སྤྲིན་ལབ་ཡས་དང་། བླ་མ་དཀོན་མཆོག་ལབ་ཡས་དེ། རྩོམ་གྱི་མིང་འདི་ཚོ་དངོས་གནས་ཧ་ལས་པ་ཅིག་བྲིས་འདུག་ཅེས་དེ་ཞུ་ཡས་ཅིག་ར། དེ་བྱས། རྒྱུ་ཚོགས་འདི་ཡང་ཉི་ཟླའི་དཀྱིལ་འཁོར་བཞིན། ཕྱོགས་ཀྱི་མཐའ་དྲུག་ཀུན་ཏུ་གྲགས་གྱུར་ཅིང་། བློ་གྲོས་པད་མོ་རབ་ཏུ་རྒྱས། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག།